ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་སྐུ་སྒེར་གསལ་ཞུ་ཞེས་ཞུ་གི་ཡོད་དོ། དེ་དང་ད་དེ་རིང་ང་རང་ཚོ་མར་ཅིག་ཞུ་ཡ་དེ་ཁ་སང་འཕྲོས་ཚར་ཅིག་ཡོད་རེད། སྤྱི་བོ་གང་མདོ་ལས་བྱུང་བའི་གི་དེ་བཞིན་གཤེགས་པའི་གི་ཆེ་བ་ཨ་ནི་རྣམ་གཞག་མང་པོ་ཅིག་ཡོད་བསྡད་པ་དེ་ནས་ཨ་ནི་ཞིབ་འཇུག་སུ་མར་དང་ལེགས་སྦྱར་སྐད་ཐོག་ནས་ཡོད་བསྡད་པ་དེ་མར་ཅིག་ཀློག་འདོན་ཞུས་ཟིན་པ་རེད། ད་དེ་ནས་འདིའི་བར་ལ་ཡང་ད་ལྟ་དེ་རིང་20་ཐམ་པ་ཅིག་ཏོག་ཙམ་མར་ཀློག་འདོན་ཞུ་ཡ་རེ་ཅིག་ཡིན། དེ་ནས་མཚམས་དེ་ནས་ཨ་ནི་ཡང་ཅིག་ང་རང་ཚོ་དུས་རྒྱུན་སྔགས་ཡིག་ཀློག་དེབ་མར་སྔགས་ཀློག་འདོན་ནང་བཞིན་བྱས་ཞུ་དགོས། སྔས་མ་མཚམས་དེ་ནས་མར་ཞུ་ཡ་ཡིན་ད། ཡ་ཡ་ད། འདི་སྔོན་ལ་ང་རང་ཚོ་མདོ་ལས་བྱུང་བའི་དེ་བཞིན་གཤེགས་པའི་ཆེ་བ་ཞིབ་འཇུག་སུ་མར་ཞུས་པ་རེད། ཡ་ད་དེ་ནས་41་པ་དེ་ལ་ཡང་དབྱངས་སྙན་པ་ཟེར་ཡ་དེ་ལ་ཡང་ས་སྭ་དཱ་ནི་ཡོ་གོ་ཆེ་ན། ས་སྭ་དཱ་ནི་ཡོ་གོ་ཆེ་ན། ཨོ་ཡ་དེ་ནས་42་པ་དེ་ལ་ཡང་སྐུ་བྱད་ལྟ་བས་ཆོག་མི་ཤེས་པ། ཨ་སེ་ཅན་ཀ་རུ་པེ་ན། དེ་ནས་43་པ་དེ་ལ་སྐུ་མཚུངས་པ་མེད་པ། ཨ་པྲ་ཏི་ས་མ་ཀ་ཡེ་ན། ཨ་པྲ་ཏི་ས་མ་ཀ་ཡེ་ན། དེ་ནས་44་པ་དེ་ལ་འདོད་པ་དག་གིས་མི་གོས་པ་ཟེར་ཡ་དེ་ལ་ཨ་ལིཔྟ་ཀ་མེ་ཡི། ཨ་ཡ་དེ་ནས་45་པ་དེ་ལ་ཡང་གཟུགས་དག་གིས་ཉེ་བར་མི་གོས་པ། དེ་ལ་ཡ་ད་ཨ་སང་སྲིཥྚ་ཞེས་ས་སྒང་ལ་ཡ་ཐིག་ལེ་ཅིག་ཡོད་བསྡད་པ་དེ་ང་ཡི་སྒྲ་དང་བསྟུན་བྱས་ཡ་སོགས་བརྒྱད་ལ་ང་ལྟར་བཀླག་གསུངས་པ་ནང་བཞིན་ཨ་སང་སྲིཥྚ། ཨ་རུ་པ་ཡེ་ཡི། ཨ་རུ་པ་ཡེ་ཡི་རེད་ཤག་ཨ་རུ་པ་ཡེ་ཡི། ཡེ་ཡི་ཞེས་བྱས་འགྲེང་བུ་སྐད་ཆ་ཅན་ལ་ཡང་ཨ་ནི། ཡེ་ཡི་ཟེར་ཡ་ཅིག་མ་གཏོགས་ཅིག་ཨ་ནི་ཡེ་འགྲེང་བུ་རྐྱང་པ་ཀློག་རྒྱུ་མེད་པ་ཅིག་དེ་ལས་འ་གི་གུ་འི་སྒྲ་གདངས་ཡོད་པ་ཅིག་འོ་ཡ་ཨ་སང་སྲིཥྚ་ཨ་རུ་པ་ཡེ་ཡི། འོ་ཡ་དེ་ནས་46་པ་དེ་ལ་ཡང་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ད་དེ་ལ་ཡང་ལེགས་སྦྱར་སྐད་ཐོག་ནས་བི་པྲ་མུཀྟ་སྐན་དྷེ་བྷ་ཡ། མུཀྟ་ཅེས་མ་ཞུ་མུ་ཀ་མུཀྟ་རེད་པ། ཨ་ས་ཀ་ཏ་ལ་སྐ་རེད་པ། ཨ་ནི་བི་གི་བརྩེགས་མའི་གི་ན་དང་ད་ན་དང་ད་ད་ད་བརྩེགས་ཏེ་ཡོད་དུས་ན་དེ་སྐན་ལ་སྦྱར་བྱས་ཨ་ནི་དབྱངས་དེ་འོག་མའི་ཡི་གེ་ལ་དབང་བ་ཡིན་དུས་འོག་མའི་ཡི་གེ་ད་ད་ད་རེད་པ། སྐན་དྷེ་བྷ་ཡ། བི་པྲ་མུཀྟ་སྐན་དྷེ་བྷ་ཡ། དེ་ནས་46་པ་དེ་ལ་ཡང་ཁམས་རྣམས་དང་མི་ལྡན་པ། བི་སང་ཡུཀྟ་དྷ་ཏུ་བྷི། བི་སང་ཡུཀྟ་དྷ་ཏུ་བྷི། ཡ་ཅི་ད་དེ་ནས་48་པ་དེ་ལ་ཡང་སྐྱེ་མཆེད་རྣམས་བསྡམས་པ། སམ་བྷྲི་ཏ། འདི་ས་སྒང་ལ་ཡ་ཐིག་ལེ་ཡོད་བསྡད་པ་འདི་འདི་མ་ཡི་སྒྲ་དང་བསྟུན་ཡ་རེད། ཁོ་རང་གི་ཚིག་གྲུབ་འདི་མ་སོ་པ་སྡེ་ཡི་གེ་ཕྲད་ཡོང་འདུག་ཨ། པ་སྡེ་མཐའ་མའི་གི་ཡི་གེ་དེ་ཚོ་ཨ་ནི་རྗེས་སུ་ང་རོའི་སྒྲ་ལ་མར་ཀློག་ཡ་རེད། ཡིན་དུས་སམ་བྷྲི་ཏ་ཨ་ཡ་ཏ་ནེ་ཡི། ནེ་ཡི། ཨ་ཡ་ཏ་ནེ་ཡི། འོ་འདུག་བྱས། དེ་ནས་49་པ་དེ་ལ་ཡང་མདུད་པ་རྣམས་ཤིན་ཏུ་བཅད་པ་ཟེར་ཡ་དེ་ལ་པྲ་ཆིན་ནོ་གྲན་ཐེ་ཡི། པ་ར་ཏ་པྲ་བྱས། བརྩེགས་མའི་གི་ཅ་དེ་ད་ཡི་སྒྲ་གདངས་ལྟ་བུ་སྟོན་དགོས་ཡོད་གསུངས་པ་རེད། བྱེད་དུས་པྲ་ཏ་ཟེར་བ་སྦྱར་བ། ཆ་གི་གུ་ཆི། པྲ་ཏ་ཆི་བྱས། ད་འདིའི་འཁྲིས་དེ་ལ་ཡང་བརྩེགས་མ་ཞིག་འདུག་ག། ན་གཉིས་བརྩེགས་ཡོང་དུས་ཐོག་མའི་གི་ན་དེ་ཨ་ནི་ཆ་གི་གུ་ཆི་ལ་ཡར་སྦྱར་བྱས། ཆ་གི་གུ་ཆི་ན་ཆིན། ན་ན་རོ་ནོ་ཟེར། པ་ར་ཏ་པ་ར་ཏ་པ་པ་ར་ཏ་པྲ་ཏ་པྲ་ཏ། ཆ་གི་གུ་ཆི་ན་ཆིན། པྲ་ཏ་ཆིན། ན་ན་རོ་ནོ། པྲ་ཏ་ཆིན་ནོ། གྲན་ཐེ། ག་ར་བཏགས་གྲ་བྱས། བརྩེགས་མའི་ན་དེ་གྲ་ལ་སྦྱར། གྲན་བྱས། ཨ་ནི་ཐ་ལ་ཡ་འགྲེང་བུ་ག་ཞབས་ཀྱུ་ཀློག་དུས་ཐེ། གྲན་ཐེ། པྲ་ཆིན་ཏོ་གྲན་ཐེ། པྲ་ཆིན་ནོ་གྲན་ཐེ། ཨ་ཡ། ད་དེ་ནས་50་ཐམ་པ་དེ་ལ་ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། བི་མུཀྟ་པ་རི་ཏྱཱ་གེ། བི་མུཀྟ་པ་རི་ཏྱཱ་གེ། 51་པ་དེ་ལ་ཡང་སྲིད་པ་ལས་ཡོངས་སུ་གྲོལ་བ། པ་རི་མུཀྟ་ཏྲིཥྞ་ཡ། ཏྲིཥྞ་ཡ། ཡང་བྱས་ན་ཏ་ལ་ཡ་ར་བཏགས་བྱས། ཨ་ནི་དབྱངས་རི་ཞུ་ཅན་ཏྲི། ཨ་ནི་བརྩེགས་མའི་གི་ཤ་ལོག་ཁ་དེ་ས་ཡི་སྒྲ་གདངས་སྟོན་བྱས། ཏྲིཥྞ། ན་ལོག་ན་རོ། པ་རི་མུཀྟ་ཏྲིཥྞ་ཡ། འོ་ཡ། དེ་ནས་ཆུ་བོ་ལས་བརྒལ་བ། ཨའུ་ག། ཨའུ་ག་དུ་ཏི་ན། ཨའུ་ག་དུ་ཏི་ན། དེ་ནས་53་པ་དེ་ལ་ཡང་ཡེ་ཤེས་ཡོངས་སུ་རྫོགས་པ། པ་རི་པུར་ནོ་གྱཱ་ནིན། པ་རི་པ་ཞབས་ཀྱུ་པུ་ར་པུར། ན་ན་རོ་ནོ་ན། ན་ལོག་ན་ན་རོ་ནོ་ན་ནོ་ཟེར་བྱས། པ་རི་པུར་ནོ་གྱཱ་ནིན། ཇ་ལ་ཉ་བཏགས་ཇམ། ཇམ་ཉ་ཟེར་ཀློག་དགོས་ཡོད་པ། ཇ་ལ་ཉ་བཏགས་བཞག་རྒྱ་ཡི་རྒྱ་ཟེར་ཡ་སྒྲ་གདངས་སྟོན་པ་རེད། པ་རི་པུར་ནོ་གྱཱ་ནིན། དེ་ནས་54་པ་དེ་ལ་ཡང་འདས་པ་དང་མ་བྱོན་པ་དང་ད་ལྟར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ལ་གནས་པ། པྲ་ཏིཥྛི། པྲ་བྱས། ཏ་གི་གུ་ཏི་ས་ཏིས། ཋ་གི་གུ་ཐ་ལོག་ཋ་གི་གུ་ཏི། པྲ་ཏིཥྛི་ཏོ་བྱས་བྱས། དེ་ཉ་དེ་ཉ་རང་མིན་པ་བྱས། ཨ་ནི་བི་གེ་ཅེ་རིང་ཤ་སྟོན་ཡ་རེད། ཤིན་ཏུ་རིང་བའི་གི་ཡི་གེ་སྒྲ་གདངས་ལ་ཡ་མཚོན་དོན་དེ་ཉ་བཟོ་ལྟ་རེ་བྲིས་ཡོད་རེད། བྱས་ཙང་དེ་དེ་ཏག་ཏག་ཅིག་བཟོ་ལྟ་གཞན་དག་གང་ཡང་མི་འདུག། ཉ་རང་མ་གཏོགས་བྲིས་ཡ་མི་འདུག་བ། པྲ་ཏིཥྛི་ཏོ། ཏི་ཏ་ན་ག་ཏ། ན་ག་ཏ། དེ་ནས་པྲ་ཏི་ཡུད། པྲ་བྱས། པྲ། པྲ་ལ་ཡ་ཏ་དེ་སྦྱར་བྱས་པྲ་ཏ། ཡ་ཞབས་ཀྱུ་ཡུ་རེད་བ། ད་ཡ་ལ་ཞབས་ཀྱུ་སྦྱར། དེ་བརྩེགས་མའི་ཏ་དེ་ཡ་ཞབས་ཀྱུ་ཡུ་ལ་སྦྱར་བྱས་པྲ་ཏི་ཡུད། བྱས་པྲ་ཏི་ཡུད། ད་པ་ལྷག་སོང་ཨ། པ་ལྷག་དུས་པ་ཡི་འཁྲིས་དེ་ཡང་བརྩེགས་མའི་ཡི་གེ་ན། ན་གཉིས་བརྩེགས་ཡོང་དུས་ཀ་ནས་ན་ཐོག་མ་དེ་ཡང་པ་ལ་སྦྱར་བྱས་པན་བྱས། ཨ་ནི་ན་བ་ལྷག་དེ་བས་ན་ག་ལ་ཡ་ཨ་ནི་རྗེས་སུ་ང་རོའི་སྒྲ་ཐིག་ལེ་ཅན་དེ་སྦྱར་དུས་ཐིག་ལེ་ཅན་དེ་ད་མ་ཡི་སྒྲ་གདངས་སྟོན་ཡ་རེད། ཁོ་ཚིག་གྲོགས་བར་གྱི་ཕྲད་ཡོང་དུས་ཀ་ནས་ནམ་ཟེར་ཡ་ཞིག་རེད་བ། དེ་ཡོང་དུས་པ་ནམ། པ་ནམ། པྲ་ཡུད་པ་ནམ། པྲ་ཡུད་པ་ནམ་བུདྡྷ་ནམ་ཟེར་མ་རང་ཀློག་ཡ་རེད། ག་ཚིག་གྲོགས་པ་དེ་འདྲ་ཕྲད་ནམ། བྷ་ག་བ་ཏམ་གྱཱ་ནེ། བྷ་ག་བ་ཏං་གྱཱ་ནེ། འོ་ཡ། ད་དེ་ནས་55་པ་དེ་ལ་ཡང་མྱ་ངན་ལས་འདས་པ་ལ་མི་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ད་དེ་ལ་ཡང་ཨ་པྲ་ཏིཥྛི་ཏོ་ཅེས། ཨ་པྲ་ཏིཥྛི་ཏོ། ཨ་པྲ་ཏིཥྛི། ཧོ་ག་ས་ཏིཥྛི། ཨ་པྲ་ཏིཥྛི། ཏིཥྛི་ཏོ། ནིརྦཱ་ཎེ། ནིརྦཱ་ཎེ། ནིརྦཱ་ཎེ་ཟེར་ན། ཨ་པྲ་ཏིཥྛི་ཏོ་ནིརྦཱ་ཎེ། ཨ་པྲ་ཏིཥྛི་ཏོ་ནིརྦཱ་ཎེ། 56་པ་དེ་ལ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སྟྷི་ཏོ། ས་ཐ་བཏགས་སྟྷི་ཏོ་བུདྡྷ་ཀོ་ཊཱིང་ ཀོ་ཌི་ཡང་། ཀ་ན་རོ་ཀོ་ཏ་ཀོཊ། ཡ། ཨ་ནི་ཡ་ལ་ཡ། རྗེས་སུ་ང་ར་ཐིག་ལེ་སྦྱར་ཏེ་ང་ཡི་སྒྲ་དང་བསྟུན་བྱས་ཡང་ཟེར་ཡ་བྱུང་བ། སྟྷི་ཏོ་བུདྡྷ་ཀོ་ཌི་ཡང་། དེ་ནས་57པ་དེ་ལ་ཡ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ། སྟྷ་ཏ། སྟྷ་ཏ། ཨ་རོ་སྟྷ་ཏ། སརྦ་སཏྭ་ལོ། སཏྭལ། ད་སརྦ་བྱས། ས་ཏ་སཏ་བྱས། ཨ་ནི་བ་སུ་བ་སུ་ཡོད་དེ་དེ་ལས་འབྲིང་ན་རོ་དེ་སྦྱར་ཏེ། ན་རོ་ན་རོ་དེ་སྦྱར་ཏེ་ཨ་ནི་སཏྭོ་སྦྱར་བ། སཏྭོ་ལ་ཡ་ཨ་ནི་དེ་བརྩེགས་མའི་ལ་གཉིས་ཡོད་དུས་ལ་སྔ་མ་དེ་བ་ན་རོ་བོ་ལ་སྦྱར་དུས་སཏྭལ། ལོ་ཀ། ལོ་ཀ་ནི་ཡ་ཡང་བྷུ་མའོ་སྦྱར་བ། སྟྷ་ཏ་སརྦ་སཏྭལ་ལོ་ཀ་ནི་ཡ་ཡང་ནི་ཡ་ཡང་བྷུ་མའོ། འོ་ཡ་ད་འདུག་ཅེས། དེ་ནས་58པ་དེ་ལ་སློབ་མ་ཤིན་ཏུ་དུལ་བ། མཐའ་ཡས་པའི་ཚོགས་མངའ་བ། འོ་ཡ་ད་འདི་ལ་ཡ་ཨ་ནནྡ། ཤིསྱ། ཤིསྱ་ག་ན་སུ་བི་ནི་ཏ། ཨ་ནནྡ་ཤིསྱ་ག་ན་སུ་བི་ནི་ཏ། འོ་ཡ་འདི་འདུག་ཅེས། དེ་ནས་59པ་དེ་ལ་ཡ་སེམས་ཅན་ཐམས་ཅད་ཀྱི་བསམ་པ་ལེགས་པར་འགྲུབ་པར་ཤེས་པ། འོ་དེ་ལ་ཡ་སརྦ་སཏྭ་ཤ་ཡ་སུ་བི་དི་ག། སརྦ་སཏྭ་ཤ་ཡ་སུ་བི་དི་ག། འོ་ཡ་ཞེས། ད་དེ་ནས་60ཐམ་པ་དེ་ལ་སངས་རྒྱས་ཀྱི་མཛད་པ་ལྷུན་གྱིས་གྲུབ་པ་རྒྱུན་མི་འཆད་པ། ཨ་ན་བྷོ་ག་བུདྡྷ་ཀཱ་ཡ་པྲ་ཏི་པྲ་སྲབྡྷ། ཨ་ན་བྷོ་ག་བུདྡྷ་ཀཱ་ཡ་པྲ་ཏི་པྲ་སྲབྡྷ། ས་ར་ཏ་ས། ས་ར་ཏ་ས་ལ་ཨ་ནི་བརྩེགས་མའི་ཡི་གེ་བ་བ་དེ་སྦྱར་ཏེ་སྲབ། ཨ་ནི་དབ་ད་དྷ་སྲབྡྷ་སྦྱར་བ། ཨ་ན་བྷོ་ག་བུདྡྷ་ཀཱ་ཡ་པྲ་ཏི་པྲ་སྲབྡྷ། འོ་ཡ་ད་འདུག་ཅེས་འདི་མདོ་ལས་བྱུང་བའི་དེ་བཞིན་གཤེགས་པའི་ཆེ་བའི་མ་ཞིག་བློ་མཚམས་དེ་ད་ག་བཞག་ད་དེ་ནས་དུས་རྒྱུན་ནས་བཞིན་གཟུངས་སྔགས་མ་ཅིག་བཀའ་འགྱུར་བསྟན་འགྱུར་ནས་ཡོད་བསྡད་པའི་གི་ག་ཟེར་གཟུངས་སྔགས་ཀློག་འདོན་ཞུ་ཡ་མཚམས་དེ་ནས་མར་ཞུ་གི་ཡིན་ད། ད་དེ་ནས་ག་ཟེར་གཟུངས་བསྡུས་མར་ཀློག་མཚམས་དེ་ཤོག་གྲངས་236ནང་གཟིགས་དགོས་རེད། 236ནང་ལ་ཡ། ཡ་ད་དེ་ཐོག་མར་མཚན་བྱང་དེ་མར་ཞུས་པ་ཡིན་ན་རྒྱ་གར་སྐད་དུ། བཛྲ་ལོ་ཧ་ཏུཎྜ་ནཱ་མ་དྷ་ར་ཎི། བཛྲ་ལོ་ཧ་ཏུཎྜ་ནཱ་མ་དྷ་ར་ཎི། བོད་སྐད་དུ། རྡོ་རྗེ་གནམ་ལྕགས་མཆུ་ཞེས་བྱ་བའི་གཟུངས་བྱས། ད་ཤོག་གྲངས་མུ་མཐུད་བྱས་237ནང་མར་གཟིགས་ཕེབས་ཨ། 37ནང་འོ་ཡ། མ་ཐ་མ་ཐ། པྲ་མ་ཐ་པྲ་མ་ཐ། ཇ་ལི་ཏ། བི་ཀྲི་ཏ། བཛྲ་ཇ་ཡ་ཇ་ཡ། མ་ཧཱ་བ་ལེ། བ་ཡུ་ར། བི་ར་བ་ར། ཀྲ་མ་ཀྲོ་དྷ་རཱ་ཛ། པྲ་མ་བ། པྲ་མ་བ་པུ་པུ་མ། པྲ་མ་སྭ་རེ། བོ་བོ་ནཱ་ག་དེ་བི་དི། བ་ཡི་ས་ར། བ་ཡི་ས་ར་མ་ཏ། པྲ་མ་དྷ་ན་དེ་ན། མུ་དྷ་ནན། སྥོ་ཊ་ཡང་ཧཱུྃ་ཧཱུྃ་ཕཊ་ཕཊ། བྷ་ར་བྷ་ར། ཝརྞ་ཅཀྲ། ཧ་ད་ནི་བྷོ་བ་ན་གིནྡྲ། ན་ཏི་མ་ཏི་ཀྲ་མ་ཐ། ཝརྞ་ཅཀྲེ་ན། ཤི་ར་ཅིནྡ་ནི་ཧཱུྃ། ཧཱུྃ་ཏི་ཧཱུྃ་ཏི་ལི་ཧཱུྃ་ཧཱུྃ་ཕཊ་ཕཊ། མུ་དུ་མུ་དུ་མུ་ཧ་ཡན་ཏུ། ཧ་ཡན་ཏུ་ཟེར་ཧ་བྱས་ཨ་ནི་ཡ་འགྲེང་བུ་ཡན་ན་ཡན་ད་ཞུ་མི་ཏུ་རུ་བ། མུ་ཧ་ཡན་ཏུ། སརྦ་དུཤ་ཊན་ སྥོ་ཊ་ཡ། ཧྲི་ད་ཡ། མ་ཧེ་ཤྭ་ར། ཇྭ་ལ་ཏ། ཏྲི་ཤུ་ལ། དྷ་ར་དྷ་ར། ཧ་ན་ཧ་ན། ཧཱུྃ་ཧཱུྃ་ཕཊ། མུ་ཅི་མུ་ཅི། དུ་དི་བྷ་དུ་དི་བྷ་བྷ་བ་བྷ་བ་བྷ་ཟེར་ན། ཀྵ་ཎེ་ཀྵ་ཎེ། ཅི་ཏྲུ་ནན། མ་ཧཱ་རཱ་ཇ་ནན། ཇྭ་ལི་ཏ། ཤཀྟི། དྷ་ར་དྷ་ར་ཧཱུྃ་ཕཊ། སྥུ་ར་སྥུ་ར། བི་སྥུ་ར་བི་སྥུ་ར་བི་སྥུ་ར། ཅ་ར་རྦ་ཅ་ར་རྦ་ཅ་ར་རྦ། ན་ཤ་ཡ། དུཥྚན། ནཱ་ག་ཧྲི་ད་ཡ། སྥོ་ཊ་ཡ། ཧཱུྃ་ཧཱུྃ་ཕཊ། དུཥྚ་ཨ་ཤ་ནི། བུཏྟ་མ་ག་མ་ག་ཤ་བི་རི་ཡ་ཇྭ་ལ། བྷསྨི་ཀུ་རུ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ས་མ་ཡ་མ་ནུ་སྨ་ར་ཡ། བྷོ་ནཱ་ག་དྷི་པ་ཏི་བི་ཅི་ཏུ། བ་ཡི་བྷོ་བ་ཡི་བྷོ་ཡ། བྷོ་བྷོ་ཏུ། ཏི་ཏུ་ཏི་ཏུ། ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། བཛྲ་ཨ་ཤ་ནི། ན་ཤ་ཡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། བཛྲ་ཨ་ཤ་ནི། ན་ཤ་ཡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། སརྦ་ནཱ་ག་ཧྲི་ད་ཡ། སརྦ་ནཱ་ག་ཧྲི་ད་ཡ་ནི་ད་རྒྱལ་སྲིད་238། བི་སྥོ་ཊ་ཀ་ཡ་ཧཱུྃ་ཕཊ་སྭཱ་ཧཱ། བུདྡྷ་བི་ལོ་ཀི་ཏ་ཡ་སྭཱ་ཧཱ། བྲཧྨ་སྭཱ་ཧཱ། བིཤྣུ་མུརྟ་ཡ་སྭཱ་ཧཱ། མ་ཧེ་ཤྭ་ར། ཇྭ་ལི་ཏ་ཏྲི་ཤུ་ལ་ཡ་སྭཱ་ཧཱ། ཅ་ཏུར་མ་ཧཱ་ར་ཅ་ཏུར་མ་ཧཱ་རཱ་ཇ་ས་མ་དྷ་ར་ཡ་སྭཱ་ཧཱ། བི་ཅ་ཀ་ཏི་ཡ་ཕཊ་སྭཱ་ཧཱ། ཨོཾ་དྷི་རི་དྷི་རི་སྭཱ་ཧཱ། ཇྭ་ལི་ཏ་བཀྟྲ་ཡ་སྭཱ་ཧཱ། ཇུ་ཏི་ཇུ་ཏི་སྭཱ་ཧཱ། ཕཊ་ཕཊ། འོ་འདུག་སེ་བྱས། དེ་ནས་ཤོག་གྲངས་239ནང་གཟིགས་དགོས་ཀྱི། 39ནང་ཏདྱ་ཐཱ། ཨོཾ་ཏཱ་ཀི་ཅཱ་ཀི་གུ་ལི་གུ་ལི་མུ་ལི་ཤ་ཤ་གུ་གུ་ཤི་ཏི་བི་ར་མ་ཏི་ཧུ་ཡུ་ཧུ་ཡུ་སྭཱ་ཧཱ། འོ་འདི་འདུག་སེ་བྱས། འོ་ཡ་ད་དེ་ནས་ཤོག་གྲངས་242ནང་གཟིགས་དགོས། 242ནང་ལ་ཡང་གཅིག་པོ་ད་མཚན་བྱང་དེ་རྒྱ་གར་སྐད་དུ་ཨཱརྱ་ཀྲིཤྣ་ཡ་ཨོསྟྲ། བོད་སྐད་དུ་འཕགས་པ་ལྕགས་ཀྱུ་ནག་པོ། འོ་ཡ་དེ་ནས་འདི་བ་ད་ག་འདུག་ག་འདི་བ་ད་ག་འདུག་ཡིག་ཕྲེང་ཐ་མ་ཐ་མ་དེ་རེད་འདུག་ག་ཨ་ན་ན་སྟི། བི་ན་ན་སྟི། བི་ཤི། ཀི་ཤི། ཨ་གུ་བི་གུ་རེ་རེ། ཧཱུྃ་ཧཱུྃ་ཧཱུྃ། ཕཊ་ཕཊ་ཕཊ། སྟམྦྷ་ཡ། བཛྲ་ཡ། བཛྲ་ཤ་རི་ར་ནི། མ་ཏྲི་ཏྲ། མ་ཏྲ་མ་ནི་སྭཱ་ཧཱ། འོ་ཡ་དེ་ནས་མར་ཕེབས་བྱས་ཤོག་ངོས་ད་གའི་དོན་ལ་243གྱི་བར་དུ་མར་ཕེབས་ཤོག་ཨ། འོ་ཡ་ད་གོ་བ་དང་དེ་དག་ཁྱེད་ལ་ཡང་གནོད་པ་ཆེན་པོ་བྱེད་པར་འགྱུར་དུ་འོང་གིས་ཟེར། ནིརྒଚ୍ഛ་ཏ། ན་གི་གུ་ནི་ར་ནིརྒ་ཏ་གଚ୍ଛ། གଚ୍ಛ་ཏ། ནིརྒଚ୍ಛ་ཏ་ནིརྒଚ୍ಛ་ཏ་ནིརྒଚ୍ಛ་ཏ་ཟེར་འདི་འདུག་ཟེར། དེ་ནས་འདི་བ་དེ་མར་ཕེབས་དགོས་འདུག་སངས་རྒྱས་འཇིག་རྟེན་ལ་ཐུགས་བརྩེ་བ་ཅན་གྱིས་བཀའ་སྩལ་པ། སུ་མུ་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 རུ་སུ་མུ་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 རུ་སུ་སུ། མུ་རུ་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 མི་རི་མི་རི་སྭཱ་ཧཱ། འོ་ཡ་དེ་འདི་འདུག་ཟིན་པ་བྱས། དེ་འདུག་ཟིན་པ་བྱས། དེ་ནས་ཤོག་གྲངས་244ནང་ལ་ཡང་བོད་སྐད་ཡིག་འབྲིང་ཤོག་ངོས་དཀྱིལ་དུ་བ་ནས་ཁྲི་ཁྲི་པྲཱན་ཁྲི་པྲཱན་ནིརྒଚ୍ಛ་ཏ་སྭཱ་ཧཱ། ནཱ་ག་ཡུ་ཡུ་སྭཱ་ཧཱ་ཟེར་ཡ་གཅིག་བྱས། ད་དེ་ནས་མར་ཕབ་ཕེབས་བྱས། ཡིག་འབྲིང་གསུམ་བཞི་མར་ཕབ་ཕེབས་བྱས། རི་པུ་རི་པུ་པ་ལ་ཡ་ཐ་ཧཱུྃ་ཧཱུྃ་ཕཊ་ ཕཊ་སྭཱ་ཧཱ། བཛྲ་བཛྲ་ཛྭ་ལཱ་ཡ་སྭཱ་ཧཱ། སརྦ་དུཤྱ་ཝེ་ར་ཎ་ཤ་ཀ་སྭཱ་ཧཱ། ག་རུ་ཌ་ཧྲི་ཏི་སྭཱ་ཧཱ། འོ་ད་དེ་ཏོག་ཙམ་རེད་ཤག་དེ་ནས་ཤོག་གྲངས་245ནང་ལ་ཡ་གང་ལ་ཡ་ང་ལས་ཅི་དོ་ཨ། ཨོཾ་ཧི་ཧཱུྃ་ཕཊ་ཕཊ། ཧཱུྃ་བི་ཛ་ཡ་ཕཊ་ཕཊ། ནཱ་ག་ལི་ཛྭ་ལ་ཤད་ཤད། ཛྭ་ལི་བི་ཀྲི་ཏ། བཛྲ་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 ལ། མ་ཧཱ་པཱ་ལ་བི་རི་ཡ་པཱ་ར་ཀྲི་ཏ། དྷ་ར་ཅི་པྲ་མེ་རུ་ཕཊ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 ་དུ། འོ་ཡ་ད་དེ་ཟིན་པ་བཤད། ཤོག་ངོས་ཤོག་གྲངས་248ནང་ཟིན་པས་དང་248ནང་ལ་ཡ། མཚན་བྱང་དེ་ལ་རྒྱ་གར་སྐད་དུ། ཨཱརྱ་ཨོ་ཇ་པྲ་ཏྱ་གི་ར་ཎི་སུ་ཏྲ། བོད་སྐད་དུ་འཕགས་པ་མདངས་ཕྱིར་འཕྲོ་བ་ཞེས་བྱ་བའི་མདོ། འོ་ཡ་དེ་གཟུངས་སྔགས་དེ་ཤོག་ངོས་ད་གའི་ནང་འདུག་ཏདྱ་ཐཱ། ཕི་ལེ་ཕི་ལ་མེ། ཕི་ལུ་མེམ་གེ། ཕི་ལུ་མ་ཏི། བལ་གུ་མ་ཏི། ས་ར་བ་ཏི། ཀཤི་ར་བ་ཏི། ཀུ་རུ་མ་ཏི། ཨུཏྤ་ལ་ནི། གའུ་རི། གནྡྷ་རི། ཅའུ་རི། ཅཎྜ་ལི། སྟུ་རེ། སྟུ་བ་རེ། ཨིནྡྲ་མ་ལི་ནི། ཇ་ལ་ནི། སོ་བ་ཀེ་ཏྲི་ཀ་ཤོ་ཤ་ནི། ས་ག་རེ། མ་ཧཱ་ས་ག་རེ། པུ་རུ་ཅེ། པུ་རུ་ཅེ། པུ་རུ་ཅུ་རེ། ས་ནེ་མ་ནེ། ཟླ་བ་ཕེ་ཏ། དམ་པ་ཕེ། ཧུ་ལུ་ཧུ་ལུ། ཧུ་ལུ་ཧུ་ལུ་སྭཱ་ཧཱ། འོ་ཡ་དེ་འདུག་སྟེ་ཟིན་པ་བྱས། འོ་ཡ་ད་དེ་ནས་ཤོག་གྲངས་252ནང་གཟིགས་ཕེབས་དང་། རྒྱ་གར་སྐད་དུ། ཨཱརྱ་བི་ཇ་ཡ་བི་ཇ་ཡ་བ་ཏི་ནཱ་མ་པྲ་ཏྱ་གི་ར། པྲ་ཏྱ་གི་ར། བོད་སྐད་དུ། ཕྱིར་ཟློག་པ་འཕགས་པ་རྣམ་པར་རྒྱལ་བ་ཅན་ཞེས་བྱ་བའོ། འོ་ཡ་དེའི་གཟུངས་སྔགས་དེ་ཤོག་གྲངས་253ནང་གཟིགས་གོ། ཏདྱ་ཐཱ། ཨོཾ་དྷ་ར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 ། དྷི་རི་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 དྷི་རི། དུ་རུ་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 བྱས། དེ་ནས་མར་ཡིག་ཕྲེང་གཅིག་མར་བབས་པས་བྱས། ཏདྱ་ཐཱ། ས་ར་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 ས་ར། སི་རི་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 སི་རི། སུ་རུ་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 སུ་རུ། མ་ར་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 མ་ར། མི་རི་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 མི་རི། མུ་རུ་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 མུ་རུ། བདག་ནད་ཐམས་ཅད་ལས་སྲུང་དུ་གསོལ། སྲུང་དུ་གསོལ། ཏདྱ་ཐཱ། ཧི་ལི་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 ཧི་ལི། ཧི་ལི། ཧུ་ལུ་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 ཧུ་ལུ། ཀི་ལི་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 ཀི་ལི། མི་ལི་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 མི་ལི། ཅི་ལི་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 ཅི་ལི། ཅུ་ལུ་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 ཅུ་ལུ། འོ་ཡ། དེ་ནས་འབྱུང་པོ་ཐམས་ཅད་བཟློག་པར་མཛད་དུ་གསོལ། ཨོཾ་བི་ས་ར་བི་ས་ར་ཀམྦ་ཀམྦ་ན་ཤ་ན་ཤ་ན་ཡ་ན་ཤ་ཡ་ན་ཤ་ཡ། འོ་ཡ། དེ་དེ་ཟིན་པ་བྱེད། དེ་ནས་ཡིག་ཕྲེང་ཁ་ཤས་ཅིག་མར་ཕེབས་བྱས། མར་བབས་ཕེབས་བྱས། སྥུ་ཊ་སྥུ་ཊ་སྥུ་ཊ་སྥོ་ཊ་ཡ་སྥོ་ཊ་ཡ་སྥོ་ཊ་ཡ། དེ་ནས་ཡིག་ཕྲེང་གཉིས་ཙམ་མར་བབས་ཕེབས། སརྦ་ཤ་ཏྲཱུན་ཏུ་རུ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 ་སྭཱ་ཧཱ། དེ་ནས་ཡིག་ཕྲེང་གཉིས་གསུམ་མར་བབས་ཕེབས་བྱས། ཅ་ར་ཅ་ར་སྭཱ་ཧཱ། མ་ར་མ་ར་སྭཱ་ཧཱ། སི་རི་སི་རི་སྭཱ་ཧཱ། ཀུ་རུ་ཀུ་རུ་སྭཱ་ཧཱ། དུ་རུ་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 སྭཱ་ཧཱ། འོ་ཡ་ཏོ་ཏོ་བྱས་དེ་ནས་ཤོག་གྲངས་255འི་ནང་གཟིགས་པས་དང་། 55འི་ནང་ལ། ནི་ལེ་ནི་ལེ་ནི་ལ་ཀེ་ཤེ་སྭཱ་ཧཱ། པི་ཏི་པི་ཏི་པི་ཏ་ཀེ་ཤེ་སྭཱ་ཧཱ། ལོ་ཧི་ཏེ་ལོ་ཧི་ཏེ་ལོ་ཧི་ཏ་ཀེ་ཤེ་སྭཱ་ཧཱ། ཨ་བ་དྷ་ཏེ་ཨ་བ་དྷ་ཏེ་ཨ་བ་དྷ་ཏ་ཀེ་ཤེ་སྭཱ་ཧཱ། ཤྭེ་ཏེ་ཤྭེ་ཏེ་ཤྭེ་ཏེ། བསྟྭ་བསྟྭ་དྷ་ར་ཎི་དྷ་ར་ཎི་ཡེ་སྭཱ་ཧཱ། འོ་ཡ་ད་འདི་ཟིན་པ་བྱས། མཚན་བྱང་མ་གཟིགས་པས་ན། ཨ་ནི་རྒྱ་སྐད་ཐོག་ནས་མཚན་བྱང་གང་ཡང་མེད་པ་བྱས། བོད་སྐད་ཐོག་ནས་མཚན་བྱང་དེ་257་ནང་ལ་ཡང་འཕགས་པ་རིག་སྔགས་ཀྱི་རྒྱལ་པོ་དབུགས་ཆེན་པོ་ཞེས་བྱ་བ་ཞུ་ཡ་ཞིག་རེད་ཤག་ད་འདིའི་གཟུངས་སྔགས་དེ་ཤོག་གྲངས་259་འི་ནང་གཟིགས་དགོས། ཏདྱ་ཐཱ། དྷ་ར་དྷ་ར་དྷ་དྷ་ར་དྷ་དྷ་ར་ཐ་ར་ཐ་ར་ཐ་ཐ་ར་ཐ་ཐ་ར་མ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 ་ར་དུ་ཧུ་དུ་ཧུ་ཧ་ཧ་ཧ་ས་ར་ས་ར་ས་ར་ཅུ་ཅུ་ཅུ་བུ་བུ་བུ་ཀི་ལི་ཀི་ལི་ཀི་ལི་སརྦ་བྷུ་ཏ་ཨ་དྷི་པ་ཏི་དྲ་དྲ་དྲ་བྲ་བྲ་བྲ་ཁུ་ཁུ་ཁུ་ཀྲ་ཀྲ་ཀྲ་ཡ་ས་ཡ་ས་ཡ་ས་པཎྜ་རེ་པཎྜ་རེ་པཎྜ་རེ་ཧུ་ལུ་ཧུ་ལུ་ཧུ་ལུ་ཧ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 ུ། བདག་ལ་སྲུངས་ཤིག་སྲུངས་ཤིག་ཅི་ལི་ཅི་ལི་ཅི་ལི་མི་ལི་མི་ལི་མི་ལི་ཁྱོ་ཁྱོ་ཁྱོ། གཽ་རི་གཽ་རི་གཽ་རི། བདག་གི་ནད་ཐམས་ཅད་རབ་ཏུ་ཞི་བར་གྱུར་ཅིག་སྭཱ་ཧཱ། མ་ཤྭ་ས་ཡ་སྭཱ་ཧཱ། མ་བུ་ཏ་ཨ་དྷི་པ་ཏ་ཡེ་སྭཱ་ཧཱ། གཽ་རི་ཡེ་སྭཱ་ཧཱ། ཨུ་གྲ་ཡ་སྭཱ་ཧཱ། བདག་བདེ་ལེགས་སུ་གྱུར་ཅིག་དམ་སྟྲི་ཀ་ར་ཀ་ར་ལ་པིང་ག་ལ་ཨ་ཀྱ་པ་ཡ་ཨ་ཀྱ་པ་ཡ་ཏི་སྭཱ་ཧཱ། འོ་ཡ་ད་འདི་ཀློག་ཐུབ་ཟིན་པ་བྱས། དེ་ནས་ཤོག་གྲངས་262་ལ་གཟིགས་དགོས། མཚན་བྱང་དེ་ལ་རྒྱ་གར་སྐད་དུ། ཨཱརྱ་མ་ཎི་བྷ་དྲ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་ནོར་བུ་བཟང་པོའི་གཟུངས་ཞེས་བྱ་བ། འོ་ཡ། ཤོག་གྲངས། གཟུངས་སྔགས་དེ་ཤོག་གྲངས་263་ནང་འདུག་ན་མོ་རཏྣ་ཏྲ་ཡ་ཡ། ན་མོ་མ་ཎི་བྷ་དྲ་ཡ། མ་ཡཀྵ་སེ་ན་པ་ཏ་ཡེ། ས་ཡ་ཡ་ཐེ་དན། ཧི་ལི་མ་ཎི་བྷ་དྲ། ཧི་ལི་ཧི་ལི་མ་ཎི་བྷ་དྲ། ཀི་ལི་མ་ཎི་བྷ་དྲ། ཀི་ལི་ཀི་ལི་མ་ཎི་བྷ་དྲ། ཅི་ལི་མ་ཎི་བྷ་དྲ། ཅི་ལི་ཅི་ལི་མ་ཎི་བྷ་དྲ། ཅུ་ལུ་མ་ཎི་བྷ་དྲ། ཅུ་ལུ་ཅུ་ལུ་མ་ཎི་བྷ་དྲ། ཅུ་རུ་མ་ཎི་བྷ་དྲ། ཅུ་རུ་ཅུ་རུ་མ་ཎི་བྷ་དྲ། ཏུ་རུ་མ་ཎི་བྷ་དྲ། ཏུ་རུ་ཏུ་རུ་མ་ཎི་བྷ་དྲ། ཀུ་རུ་མ་ཎི་བྷ་དྲ། ཀུ་རུ་ཀུ་རུ་མ་ཎི་བྷ་དྲ། སུ་རུ་མ་ཎི་བྷ་དྲ། སུ་རུ་སུ་རུ་མ་ཎི་བྷ་དྲ། སརྦ་སརྠ། སརྦ་སརྠ་མེ་སཱ་དྷ་ཡ་སྭཱ་ཧཱ། ཏདྱ་ཐཱ། པུ་ཏ་ནེ་སུ་པུ་ཏ་ནེ། སུ་རུ་མེ་སུ་མ་ཏི་སུ་རུ་ཐེ་ས་སྨ་བ་ཏེ། ཧི་ལི་ཀེ་ཧི་ལ་ཀ་ལི། པུརྣེ་སིདྡྷི་བྷ་དྲ། ཧི་ལི་ཧི་ལི་སྭཱ་ཧཱ། ཨེ་ཧི་ཨེ་ཧི་ཀོ་ནིཤྚེ། ནིཤྚེ། ཨེ་ཧི་ཀོ་ནིཤྚེ། ཨེ་ཧི་སོ། ཨེ་ཧི་སོ་ནིཤྚེ། ཨེ་ཧི་ཀོ་ནིཤྚེ་སྭཱ་ཧཱ། འོ་དོ་བྱས། ད་ད་ག་མཚམས་བཞག་བཞག་ཡིན་དོ།